ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་13་དང་ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་3་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་དགོས་སྐོར་བཀའ་སློབ་ཕེབས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ནོར་ཝེ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ་ཌེན་མཱག་ཏུ་ཕེབས་འབྱོར་བྱུང་བའི་སྐོར། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་16་པའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། རྩིས་ལོ་2022-23་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གི་ལས་དོན་དངོས་སུ་དབུ་འཛུགས་གནང་བའི་སྐོར། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་བལ་ཡུལ་ཇོ་ལ་ཁེ་བསམ་གྲུབ་གླིང་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁའི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་ཡོད་པར། ད་རིང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཁག་ཅིག་ལ་མཇལ་ཁའི་སྐབས་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་དགོས་པའི་བཀའ་སློབ་ཕེབས་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་དང་སྙིང་རྗེ་འཚེ་བ་མེད་པའི་ལྟ་གྲུབ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེ་ཡི་ཆོས་དང་རིག་གཞུང་དེ་བཞིན་གོ་ལ་འདིའི་སྟེང་ཞི་བདེ་བསྐྲུན་རྒྱུའི་ཐོག་ལ་ཕན་ཐོགས་རྒྱ་ཆེ་ཡོད་པ་དེར་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་བཀའ་སློབ་ཕེབས་འདུག། བྱས་ཙང་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཅིག་དཔེ་སྐད་ལོག་རུ་རྒྱབ་བསྡད་ཡ་དེ་བོད་པའི་གོམས་གཤིས་དེ་ཅིག་བརྩེ་བ་བྱེད་ཡ་ཅིག་དང་གཞན་ལ་འབུ་ཚུན་ཆད་ལ་ཡ་གནོད་པ་མ་བྱེད་ཡ་ཅིག་གི་གོམས་གཤིས་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་འདུག་ག། འཛམ་བུ་གླིང་འདི་སྒང་ལ་འབུ་སྲིན་ལ་ཡ་གི་བརྩེ་བ་མེད་པའི་ཐོག་ལ་ཨེ་ནི་མི་དང་མི་ནང་ཚགས་རྒྱག་རེས་བརྒྱབ་ནས་ཨེ་ནི་དམག་དཔུང་མེ་མདའ་འཁྱེར་ནས་ཨེ་ནི་གང་ལྟར་གཅིག་གིས་གཅིག་གི་གསོད་རེས་གཏོང་ཡ་དེ་ད་འཛམ་བུ་གླིང་གི་གོམས་གཤིས་སུ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལོག་ང་རང་ཚོ་ཕ་མེས་ནས་མར་གོམས་གཤིས་ཅིག་ཡོད་བསྡད་པ། ཅིག་འབུ་སྲིན་ཚུན་ཆད་ལོག་རེད་ཡ། གནོད་པ་མ་བྱེད་ཡག་གི་ང་ཚོ་གོམས་གཤིས་ཡོད་བསྡད་པ་འདི་རྩ་ཆེན་པོ་ཞེ་དྲག་རེད་ཤག། གོམས་གཤིས་འདི་ག་ལེ་ག་ལེ་ལ་འཛམ་བུ་གླིང་སྒང་ལ་ཡ། ཆོས་ལ་དད་པ་བྱས་དང་མ་བྱས་ཟེར་དེ་སོ་སོ་རང་དབང་རེད། གང་ལྟར་སྲོག་གཅོད་མ་བྱེད་ཡ། འབུ་སྲིན་ཚུན་ཆད་ལོག་རེད་ཡ། བོད་ཀྱི་འཚེ་བ་མ་བྱེད་ཡ་དེ་ང་ཚོ་བོད་པའི་ད་གོམས་གཤིས་ཅིག་ཡོད་བསྡད་པ་དེ་འཛམ་བུ་གླིང་སྒང་ལ་ཕར་ག་ལེ་ག་ལེ་ལ་ཁྱབ་སྤེལ་རུ་བཏང་ཐུབ་པ་ཞིག་དེ་ང་ཚོ་བོད་པའི་ལས་འགན་དང་ཤེས་སོང་། ད་ལྟ་སྐབས་སུ་བབ་པ་བོད་ཀྱི་གནས་སྟངས་དེ་ད་ཐབས་སྐྱོ་པོ་ཞིག་ལ་བསྡད་བསྡད་པ་རེད་དེ། ཡིན་ནའི་ད་རྒྱ་ནག་ལ་དེང་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་བ། ནང་པའི་ཆོས་དད་ལ་ཡང་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཤེས་སོང་ཨ། དེ་དང་ཆབས་ཅིག་ཏཱ་ལའི་བླ་མ་ཟེར་དུས་ཙང་ནས་དགའ་མོས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ཉུང་ཤས་ཤིག་གིས་བདག་པོ་རྒྱབ་བསྡད་ཡ་ཞིག་མིན་པར་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ལྡན་པ་ཅིག་གིས་ད་འཛམ་བུ་གླིང་ཞིག་བཟོ་ཐུབ་ཡ་ཅིག་གི་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། ཤེས་སོང་། ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་ཡ་རབས་སྤྱོད་བཟང་ཡོད་བསྡད་པ་དེ་ང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་རེད་ལ། དེ་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་ཡུལ་གྲུ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནོར་ཝེ་རྒྱལ་ས་ཨོ་སི་ལོར་ཕེབས་འབྱོར་གྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་རེད། ལྷག་པར་དུ་ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་ཝེ་གྲོས་ཚོགས་སུ་ནོར་ཝེ་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་ཝེ་ལྗང་ཁུ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་རཱས་མུས་ཧན་སན་མཆོག་དང་། གུ་ཡངས་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨོ་ལ་ཨེལ་ཝིས་ཊན་མཆོག། རྙིང་ཞེན་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨིན་ཡ་སྐའོ་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་བཙན་དབང་གིས་བོད་ཕྲུག་རྣམས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་། དེ་བཞིན་གྲོས་ཚོགས་འཐུས་མི་ཁོང་རྣམ་པ་བཞུགས་སྒར་དུ་མགྲོན་འབོད་གནང་ཡོད་པ་རེད་འདུག། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཟུར་དང་དོན་གཅོད་ཟུར་པ་ཆུང་བདག་ཀོ་རིན་ལགས་དང་ཐུག་འཕྲད་གནང་སྟེ། མཁའ་ལམ་བརྒྱུད་ཌེན་མཱག་ཏུ་ཕེབས་ཐོན་གནང་ཡོད་པ་རེད། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ཌེན་མཱརཀ་གི་རྒྱལ་ས་ཀོ་པེན་ཧེ་གྷན་དུ་ཕེབས་འབྱོར་སྐབས། གནམ་ཐང་དུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་པ་འགྱུར་མེད་ལགས་དང་། ཌེན་མཱརཀ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌར་སན་ལགས། ཌེན་མཱརཀ་བོད་ཀྱི་ཤེས་རིག་ལྷན་ཚོགས་ཀྱི་ཚོགས་གཙོ་གྷྲེ་ཐེ་སོལ་ཝིག་ལགས། ཌེན་མཱརཀ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཀླའུ་ཌི་ཡ་དང་ཀྲི་ན་ལགས། དེ་ནང་བཞིན་ས་གནས་བོད་རིགས་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཌེན་མཱརཀ་རྒྱལ་ས་ཀོ་པེན་ཧེ་གྷན་ཁུལ་དུ་གནས་སྡོད་བོད་རིགས་གཞོན་སྐྱེས་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་དང་། འདུ་འཛོམས་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་བདེ་དོན་ཐེབས་རྩ་གསར་འཛུགས་གནང་མཁན་ལ་ཁ་རིན་པོ་ཆེ་མཆོག་དང་མཇལ་འཕྲད་ཡང་བྱུང་འདུག། ཁ་སང་རེས་གཟའ་མིག་དམར་ཉིན་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕུན་ཚོགས་ཁང་གསར་ཚོགས་ཁང་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་16པ་དེ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། གཞན་ཡང་བོད་ཀྱི་ཐེབས་རྩ་དང་ཨ་རིའི་རྒྱལ་ཡོངས་དམངས་གཙོ་བསྟི་གནས་ཁང་། འགྲོ་ཕན་སྨན་རྩིས་ཁང་བཅས་ཀྱི་སྐུ་ཚབ་དང་། ནང་བཞིན་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱ་གར་དང་བལ་ཡུལ་ཁུལ་ནས་ཚོགས་བཅར་བ་ཁྱོན་མི་གྲངས་70མཉམ་ཞུགས་གནང་འདུག། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཐེངས་འདིའི་ཚོགས་འདུའི་ཐོག་ལ་ཕེབས་པའི་ཚོགས་བཅར་བ་གཞོན་སྐྱེས་ཚོས་བོད་ཀྱི་རིག་གཞུང་དང་ཆབ་སྲིད་དཔལ་འབྱོར་བཅས་ཀྱི་ཐོག་ལ་འགན་འཁུར་རྒྱུའི་དུས་ལ་བབ་ཡོད་པར། ལས་དོན་གང་ཞིག་བརྩམས་པ་ཡིན་ན་ཡང་དཀའ་ངལ་ཡོད་ཀྱང་བཟང་ཕྱོགས་ཀྱི་ཐོག་ནས་གདོང་ལེན་བྱེད་ཐབས་གནང་དགོས་སྐོར་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་པར་སིག་མི་རིགས་དང་ཇུ་ཨིཤ་མི་རིགས་ལ་མི་འབོར་ཉུང་ཉུང་ལས་མེད་ཀྱང་། དཔལ་འབྱོར་དང་ཤེས་ཡོན་སོགས་གང་ཅིའི་ཐོག་ནས་འཛམ་གླིང་སྟེང་འབུར་དུ་ཐོན་ཡོད་པ་ཞིག་ཆགས་ཡོད་ཅེས་གསུངས་པ་དང་འབྲེལ། ང་ཚོའི་བོད་མི་རྣམས་ནས་ཀྱང་དེ་ཚོར་མིག་དཔེར་བླངས་ཏེ་ཆབ་སྲིད་དང་དཔལ་འབྱོར་སོགས་ཀྱི་གནས་བབ་གོང་མཐོར་གཏོང་ཐབས་ཐོག་ལ་འབད་བརྩོན་གནང་དགོས་པའི་གསུང་བཤད་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་ཀྱིས་ཚོགས་པའི་བྱུང་རིམ་དང་ལས་འཆར་ཁག་ངོ་སྤྲོད་གནང་འདུག་ལ། དམིགས་བསལ་སྐུ་མགྲོན་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། ཁ་སང་ཕྱི་ཚེས་2རེས་གཟའ་མིག་དམར་ཉིན་སྤྱི་ཁྱབ་རྩིས་ཞིབ་ལས་ཁང་གིས་རྩིས་ལོ་2022-23ལོའི་རྩིས་ཁྲར་ཞིབ་འཇུག་བྱེད་པོའི་ཚོགས་ཆུང་གི་ལས་དོན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞི་དོན་ཚན་10པའི་ནང་གསེས་གཉིས་པའི་དགོངས་དོན་བཞིན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཕྱི་ཚེས་1ཉིན་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་ཞིབ་འཇུག་བྱེད་པོའི་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་ཚེ་རིང་ལྷ་མོ་ལགས་དང་། ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་སྒྲོལ་དཀར་ལགས་དང་ནང་བཞིན་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཟླ་བ་ལགས་བཅས་དམིགས་འཛུགས་བསྐོ་བཞག་བཀོད་ཁྱབ་གཞིར་བཟུང་། ཕྱི་ཚེས་2ཉིན་ཚོགས་ཆུང་གི་ཚོགས་མི་རྣམ་པ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ལྷན་འཛོམས་ཀྱིས་རྩིས་ལོ་2022-23ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་རྩིས་ཞིབ་བྱེད་པོའི་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་ཚེ་རིང་ལྷ་མོ་ལགས་དང་དྲུང་ཆེར་ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་སྒྲོལ་དཀར་ལགས་བཅས་སྤྱི་མོས་ཀྱིས་ཐུགས་གཏན་འཁེལ་འདུག། དེ་རྗེས་ཚོགས་ཆུང་གི་ཚོགས་མི་རྣམ་པས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དྲུང་ནས་ལས་དོན་གནང་ཕྱོགས་ཀྱི་ལམ་སྟོན་ཞུས་རྗེས་ལས་དོན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ཉེ་དུས་སྤྱི་ཟླ་4པའི་ཚེས་23ཉིན་ཇོ་ལ་ཁའི་བསམ་གྲུབ་གླིང་དུ་ཕེབས་འབྱོར་བྱུང་བ་དང་། སྐབས་དེར་ས་གནས་འགོ་འཛིན་ཀརྨ་བཟོད་པ་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་ནང་བཞིན་བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། ས་གནས་རང་བདེན་ཚོགས་གཙོ། ས་གནས་མཉམ་འབྲེལ་འཐུས་མི་བཅས་ནས་ཕེབས་བསུ་ཞུས་རྗེས། ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་། སྤྱི་མི་བརྒྱ་དཔོན་བཅས་དང་ལྷན་དུ་བཞུགས་མོལ་ཚོགས་འདུ་བསྐོང་ཚོགས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ཇོ་ལ་ཁའི་སྦྲུམ་ལྡན་བཟོ་གྲྭ་དང་ས་གནས་གྲོས་ཚོགས་ཀྱི་ཚོགས་ཁང་། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ཨ་ཏི་ཤ་ཉིན་སློབ། རྒན་གསོ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་མཉམ་འབྲེལ། རྒྱལ་ས་སྨན་རྩིས་ཁང་བཅས་སུ་གཟིགས་སྐོར་ཡང་གནང་འདུག། ཕྱོགས་མཚུངས་ཕྱི་ཚེས་22ཉིན་སྤྱི་འཐུས་རྣམ་གཉིས་ནས་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་དང་། དོན་ཁང་གི་དྲུང་ཆེ་ཀརྨ་རྒྱལ་མཚན་ལགས། རྒྱལ་འཕགས་ས་གནས་འགོ་འཛིན་ཀརྨ་བཟོད་པ་ལགས། མཆོད་འཇོར་ས་གནས་འགོ་འཛིན་ཕུར་བུ་བཀྲ་ཤིས་ལགས། ཡང་ལེ་ཤོད་ས་གནས་འབྲེལ་མཐུད་པ་བཅས་དང་ལྷན་དུ། ཡང་ལེ་ཤོད་ཀྱི་ས་གནས་སུ་རྒན་གསོ་ཁང་དང་ཤུག་གསེབ་རྫུན་སྐྱོན། སེང་གྲངས་སྒྲུབ་སྡེ་བཅས་སུ་ཆེད་ཕེབས་ཀྱིས་ས་གནས་བོད་མི་མང་ཚོགས་ཀྱི་བདེ་སྡུག་གསན་བཞེས་དང་གནས་སྟངས་རྒྱུས་ལོན་སོགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།